ཉི་མ་ཅན་ཡོད་པ་ནི་འཇིག་རྟེན་གྱི་ཆོས་ཉིད། བྱས་པ་ཡིན་ན་ཡང་དང་པོ་ང་ཚོ་དེ་ནས་མཚུངས་ཐིག་དང་སྲིབ་ཐིག་དེ་ཚོ་ལས་དགོས་ར། ད་དེ་ཡིན་དུས་ད་ལྟ་ང་ཚོ་ད་འདི་ལ་ཡང་ང་ཚོ་མཚུངས་ཐིག་ལས་ན་དང་པོ་རྒྱབ་ས་ག་འདྲ་ཅིག་ཡིན་ན་ཡང་སྟེང་གི་དཀྱིལ་མ་དེ་ང་ཚོ་ད་རག་དགོས་ར། དཀྱིལ་མ་འདུག་སེ་བྱས། ཤོག་གུ་ཡིན་ན་ཡང་འདྲ། ས་སྒང་ལ་བརྒྱབ་ན་ཡང་ག་པར་བརྒྱབ་ན་ཡང་རྒྱབ་ས་གི་གཞི་ཅིག་ཡོད་ར། དེ་གི་དཀྱིལ་མ་དེ་ང་ཚོ་ཐིག་དང་པོ་བྱས་བསྡད་ཡ་དེ་མཚུངས་ཐིག་ལབ་ར། ད་འདི་འདུག་སེ་བྱས་ནས་ངས་ད་མཚུངས་ཐིག་དང་པོ་བཏབ་ཚར་རེད། ད་མཚུངས་ཐིག་བཏབ་ཚར་དེ་ལ་གཉིས་པ་དེ་ད་མཚུངས་ཐིག་གི་དཀྱིལ་མ་དེ་ད་འཚོལ་དགོས་རེད། མཚུངས་ཐིག་གི་དཀྱིལ་མ་ག་པར་འཁེལ་གྱི་འདུག་ད་ནི། དཀྱིལ་མ་ག་པར་འཁེལ་གྱི་འདུག་ད་ནི་ད་དཀྱིལ་མ་དེ་འཚོལ་དགོས་ར། ད་འདི་བཞི་པ་དེ་མགོ་བརྒྱབ་ཤག་བཞི་པ་དེ་དཀྱིལ་མ་འཁེལ་གྱི་འདུག་འོ་འདུག་སེ། ད་འདི་ཐིག་འགྲོ་སྟངས་ཚང་མ་གཅིག་པ་བྱས། ད་ད་ལྟ་ང་ཚོ་དབང་གི་དབང་ཡིན་འདི་ལ་དབང་ལ་དབུས་ནས་ནུབ་ཕྱོགས་སུ་ཁྲུ་གང་ལ་ཡང་32་ཟེར་དུས། ད་རྡོག་རྡོག་བྱས་ན་ཁྲུ་གང་དེ་སོར་24་ད་ཁྲུ་གང་ཟེར་གི་རེད། ཁྲུ་གང་ཟེར་ན་སོར་24་ཡོད་པ་དེ་ར། སོར་མོ་24། དེ་རྟགས་གཅིག་བརྒྱབ། དེ་སྒང་ལ་ཡང་བསྐྱར་སོར་8་བྱས་པ་གཉིས། ཡང་བསྐྱར་རྟགས་གཉིས་རྒྱག་དགོས་ཀྱི་འདུག་ད་དེ་བརྒྱད་པ་དང་གཅིག་པ་གཅིག་ཆགས་ཀྱི་འདུག་རྟགས་རྒྱག་ཡ་དེ། ད་དེ་ཡིན་དུས་ད་འདི་ནས་ཡང་ང་ཁྲུ་གང་རྟགས་རྒྱག་དགོས་ར། དང་པོ་ཁྲུ་གང་ཟེར་དུས་ན་ད་འདི་བརྒྱད། བརྒྱད་གཉིས་16། བརྒྱད་གསུམ་24་བྱས་ནས་ང་འདི་ག་རྟགས་རྒྱག་གི་ཡིན། འདི་ནང་ལོགས་ལ་སོར་8་རེ་8་རེ་འགྲོ་བ་བྱས་ནས་འདི་རེ་རེ་གཅིག་གཅིག་བརྩི་གི་ཡིན། ད་སོར་གཅིག་གཅིག་བརྩི་ནས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། འདི་ནས་བརྒྱད། ད་འདི་ནས་བརྒྱད་གཉིས་16། ཨ་ནི་འདི་ག་ན་བརྒྱད་གསུམ་24་བྱས་ནས་ཁྲུ་གང་སོར་24་འདི་སླེབས་པ་བྱས། འདི་ག་ན་ཡང་བསྐྱར་སོར་8་བྱས་པ་གཉིས་དགོས་ཀྱི་འདུག་ལབ་སོང་། ད་འདི་ནས་ཡང་ང་འདི་བར་དུ་སོར་8་ཡོད་ར། སོར་8་རྟགས་གཅིག་བརྒྱབ། ཡང་བསྐྱར་སོར་8་རྟགས་གཅིག་བརྒྱབ། འོ་འདུག་སེ་བྱས་ནས་བརྒྱད་བརྒྱད་བྱས་ནས་གཉིས་ཡོང་གི་འདུག་ད་འདི་ན་ཐིག་རྩ་ན་ལྟ་ན། ཁྲུ་གང་ཟེར་རོ། ཁྲུ་གང་ལ་ཡང་ནི་སོར་8་གཉིས། ད་དབུས་ཚད་སོར་8་གཉིས་དབུས་ཚད། ཤར་ཕྱོགས་ཟུར་གཉིས་ལ་ཞལ་གཅིག་ཞལ་ལ་ཐིག་གསུམ་བཏབ་ཟེར་གི་འདུག་འོ་འདུག་སེ་རེད། ད་ང་ཚོ་འདི་ནས་བྱས་ན་འགྲིག་རེད། ད་འདི་བར་དུ་ལས་ཀ་ལས་ཚར་དུས་ལ་ད་ང་ཚོ་དང་པོ་མཚུངས་ཐིག་གཉིས་པ་དེ་ལས་བཞག་ན་ཡག་ཤོས་ཡོད་རེད། ག་རེ་རེད་ལབ་ན་དེ་ནི་མཚུངས་ཐིག་དང་ཟུར་ཐིག་དེ་ཚོ་གི་ལས་ཀ་མང་པོ་དེ་གི་ར། ད་ང་ཚོ་མཚུངས་ཐིག་གཉིས་པ་དེ་ལས་ན་རྟགས་ལ་ཡི་ད་ག་རང་རྒྱག་འོག་ལ་མར་སོར་ཁྲུ་གང་གི་མཚམས་དེ་ད་ག་རང་ཕར་ཕྱོགས་ལ་ད་ག་རང་རྒྱག་ད་མཐའ་ནས་མཐའ་འཚོལ་ན་ཨ་ནི་མཚུངས་ཐིག་བཏབ་དགོས་རེད་ལབ་ཡིན་པ། མཐའ་ནས་མཐའ་འཚོལ་ན་མཚུངས་ཐིག་མཐའ་ནས་དབུས་འཚོལ་ན་ཟུར་ཐིག་དེ་ཡིན་གྱི་མིན་གྱི་ཧ་གོ་དགོས་འདུག་ད་ང་ད་ལྟ་མཚུངས་ཐིག་བཏབ་ཡོང་དུས་ལ་མཐའ་ནས་མཐའ་འཚོལ་ནས་ཨ་ནི་ང་མཚུངས་ཐིག་བཏབ་ཡིན་ཟེར་རོ། འདུག་སེ་བྱས་ནས་ད་མཚུངས་ཐིག་བཏབ། འདི་ལ་མཚུངས་ཐིག་གཉིས་པ། མཚུངས་ཐིག་གཉིས་པ་བྱེད་རོ། མཚུངས་ཐིག་གཉིས་པ། མཚུངས་ཐིག་གཉིས་པ་བྱེད། མཚུངས་ཐིག་གཉིས་པ་བྱེད། འོ་མཚུངས་ཐིག་གཉིས་པ་བྱེད། ད་ད་གིན་ཞུས་ཡིན་པ། མཐའ་ནས་མཐའ་འཚོལ་ནས་གཡོན་དུ་གཡོན་དུ་ཞལ་གཅིག་ལས་ན་མཚུངས་ཐིག་མཐའ་ནས་དབུས་འཚོལ་ནས་གཡོན་དུ་གཡོན་དུ་ཞལ་གཅིག་ལས་ན་ཟུར་ཐིག་ཟུར་ཐིག་ཡོང་གི་རེད། ད་ང་ཟུར་ཐིག་ལས་ཡིན། འདུག་སེ་བྱས་ནས་ཟུར་ཐིག་འདུག་སེ་བྱས་ནས་ཟུར་ཐིག་ད་ཟུར་ཐིག་ལས་དགོས་དུས་འདི་ཚོ་ག་ན་ཡང་རྟགས་ཅིག་མ་བརྒྱབ་ན་ཡོང་གི་མི་འདུག་ད་གི་མཚུངས་ཐིག་ཞེ་དགུའི་རྒྱབ་ལྗོངས་མཚུངས་ཐིག་ཅིག་ཡོད་ར། དེ་ག་ན་ད་ག་རང་རྟགས་རྒྱག་དགོས་ར། རྟགས་རྒྱག་ནས་ད་འདི་འདུག་སེ་བྱས་ནས། འདུག་སེ་བྱས། འདུག་སེ་བྱས་ནས། འདུག་སེ་བྱས་ནས་ད་ཟུར་ཐིག་ཟུར་ཐིག་ལེན་གྱི་ཡིན་ཟེར་རོ། མཐའ་ནས་དབུས་འཚོལ་ན། མཐའ་ནས་དབུས་འཚོལ་ན་གཡས་དུ་གཡས་དུ་ཞལ་གཅིག་བྱས་ན་མཚུངས་ཐིག་མཐའ་ནས་མཐའ་འཚོལ་ནས་གཡས་དུ་གཡས་དུ་ཞལ་གཅིག་ལེན་ན་དེ་ནི་མ་རེད། མཐའ་ནས་དབུས་འཚོལ་ནས་གཡས་དུ་གཡས་དུ་ཞལ་གཅིག་ལེན་ན་ཟུར་ཐིག་ མཐའ་ནས་མཐའ་ཚད་ནས་གཡོན་དང་གཡོན་དུ་ཞལ་གཅིག་བྱས་ནས་བརྒྱབ་ན། དེ་ནས་ཚངས་ཐིག་སླེབས་ཀྱི་འདུག་ད་དེ་ཐིག་ག་འདྲ་བྱས་ན་ཡང་དང་པོ་ཡིན་གྱི་མིན་གྱི་དེ་ཧ་གོ་དགོས་ཀྱི་འདུག་ནི་དེ་རེད་ད། ད་འདི་ཐིག་དེ་ཚངས་ཐིག་དང་པོ། ཚངས་ཐིག་གཉིས་པ། ཟུར་ཐིག་དང་པོ། ཟུར་ཐིག་གཉིས་པ། འདི་ལྟར་ཞི་བ་རེད། རྒྱས་པ་རེད། དབང་དྲག་པོ་ཐིག་ག་འདྲ་སེ་བརྒྱབ་པ་ཡིན་ན་ཡང་ད་སྒྲོམ་གཞི་འདྲ་དེ་འདི་སྒང་ལ་རྒྱག་དགོས་ཀྱི་འདུག་དེ་བྱས་ད་འདི་སྒང་ན་ད་ང་ཚངས་ཐིག་བཏབ་ཟུར་ཐིག་བཏབ་ཚར་སོང་། ད་ང་ཚོ་རྒྱས་པ་འགའ་འགྲོ་ན། དབུས་ནས་འདི་ལ་ཁྲུ་གང་32། འདི་སྒང་ལ་ཡང་38། འདི་སྒང་ལ་38་རེད། ད་38་བྱས་ནས་ད་གིན་འདི་ལ་སྐད་ཆ་དེ་སླེབས་རོགས། 38། ད་དབུས་ནས་དབུས་ཚད་ཤར་ཕྱོགས་ཟུར་གཉིས་ལ་ཞལ་གཅིག་བྱས་ལ་ཐིག་གསུམ་བཏབ་ཟེར་འདུག་ད་འདི་ནས་ཡང་དབུས་ཚད། དེ་ནས་གཡས་དུ་གཡས་དུ། ཨ་ནི་ཞལ་གཅིག་བྱས་ནས་ཐིག་གསུམ་བཏབ། ད་ཐིག་གསུམ་བྱས་ཏེ། ཐིག་གསུམ་བཏབ། ད་འདི་ཞལ་གཅིག་དེ་ད་གིན་ནས་ཟུར་ཐིག་ལས་དེ་ལས་ཚར་ར། ད་དེ་སྒོ་ཆེན་རོགས། ད་ཡོང་རྒྱུ་དེ་སྒང་ན་ཡོང་རྒྱུ་ནི་38། 38་དང་པོ་དེ་སྒང་ན། རྟགས་ཅིག་བརྒྱབ་ནས་གཡས་དུ་གཡས་དུ་ཞལ་གཅིག་དེ། ཐུགས་སུ་ཆེ། ད་གཡས་དུ་གཡས་དུ་ཞལ་གཅིག་གནས་དགོས་དེ་ན། ཞལ་གཅིག་དེ་ཕྱོགས་གཅིག་ནས་མ་གཏོགས་ལས་དགོས་མ་རེད་ད་འདི། ཐུགས་སུ་ཆེ་ནས། ཐུགས་སུ་ཆེ་ནས། ཐུགས་སུ་ཆེ་ནས་ནས་རེད། ད་འདི་ཕྱོགས་གཅིག་ནས་མ་གཏོགས་དགོས་མ་རེད། འདི་ལ་དབང་ལ། དབང་ཟླ་གམ་འདྲ། གྲུ་བཞི་ཆགས་དགོས་མ་རེད། སྒོར་སྒོར་མ་རེད། ཁོ་ཟླ་གམ་འདྲ་ཅིག་ཡིན་དེ་ཕྱོགས་གཅིག་ནས་མ་གཏོགས་ལས་དགོས། ད་ཡོང་རྒྱུ་38་གཉིས་པ་བྱེད་ར། 38་གཉིས་པ་དེ་སྒང་ན་ཡོང་རྒྱུ་དེ། ད་འདི་འདི་ནས་ཅི་མ་ཚད་ན། འདི་སྒང་ན་ཡོང་རྒྱུ་ལས་དགོས་ར། དེ་ཡོང་གི་མི་འདུག་འདི་ཚད་ནས་ལས་དགོས་ར་དེ། ཐུགས་སུ་ཆེ། ད་འདི་གང་ཅི་ཐུགས་སུ་ཆེ་ནས་འདིར། ད་འདི་ཚོ་ག་ལས་དགོས་མ་རེད། འདི་སྒང་ནས་མ་གཏོགས་ལས་དགོས་མ་རེད། ཕྱོགས་གཅིག་ནས་མ་གཏོགས་ལས་དགོས་མ་རེད། ད་འདི་དོ། དབུས་ཚད་ཨ་ནི་ཁྲུ་གང་ལ་ཡོད་38་བྱས་པ་གཉིས་བྱས། གཅིག་གཉིས་བྱས། དེ་ནས་དབུས་ཚད་ཟེར་དུས་ལ་ད་ཁྲུ་གང་ནས་དབུས་ལ་ཚད་ཡ་གཅིག་བྱས། 38་ནས་དབུས་ལ་ཚད་ཡ་གཅིག་བྱས། ཡོང་རྒྱུ་38་དེ་སྒང་ནས་དབུས་ལ་ཚད་ཡ་གཅིག་བྱས། དབུས་ཚད། ཟུར་གཉིས། ཟུར་གཉིས་ལ་ཟེར་དུས་ལ་ད་ཟུར་ཐིག་དང་པོ་ཟུར་ཐིག་གཉིས་པ་འདི་གཉིས་ཟུར་གཉིས་ར། ཡ་ཡི་གཉིས་ཀྱི་ཟུར་གཉིས་ལ། ཨ་ནི་ཞལ་གཅིག་བྱས་ནས་ཐིག་གསུམ་བཏབ་ཤོག་ཟེར། ད་འདི་ནི་ཐིག་གཅིག་ཐིག་གཉིས་ཐིག་གསུམ་བཏབ་ཡ་རེད་ད། ཟུར་ཐིག་དེ་ལ་ཞལ་གཅིག་བྱས། ཨ་ནི་ཐིག་གསུམ་བཏབ་ཟེར་རོ། ད་ང་ཐིག་གསུམ་འདི་ནས་བྱས་ནས་བཏབ་ཡིན་ད། ད་ཐིག་གསུམ་བྱས་འདི་ན། ཡ་ཐིག་དང་པོ་དེ་བྱས། ཐིག་གཉིས་པ་བྱས། ཐིག་གསུམ་བཏབ་ཤོག་ཟེར་ཡ་དེ་ཕྱོགས་ངོས་གཅིག་མ་གཏོགས་བཏབ་དགོས་མ་རེད་དེ་ལ། ཨ་ནི། ཡ་ཐིག་གསུམ་བྱས། ད་ཐིག་གསུམ་བཏབ་ཚར་རེད། ད་ཐིག་གསུམ་བཏབ། ཐིག་གསུམ་བཏབ། དབུས་ནས་སོར་དྲུག་སོར་གཉིས་གཉིས། ཐིག་སྐུད་བཟོས་ནས་ཕྱོགས་སུ་བསྒོམ་ཟེར་ད། དབུས་ནས་སོར་དྲུག་ཡང་བསྐྱར་འདི་སྒང་ལ་སོར་གཉིས། ཡང་བསྐྱར་སོར་གཉིས། སོར་གཉིས་གཉིས། དབུས་ནས་སོར་དྲུག་བྱས་པ་གཅིག་བྱས། དེ་ནས་ཡང་སོར་དྲུག་དེ་སྒང་ལ་ཡང་བསྐྱར་སོར་གཅིག་གཉིས། གཅིག་གཉིས་བྱས་ནས་སོར་གཉིས་གཉིས། ཨ་ནི་སོར་གཉིས་གཉིས་ཐིག་སྐུད་བཟོས་ནས་ཕྱོགས་སུ་བསྒོམ་ཟེར་འདི་ལ། ད་ཕྱོགས་དང་པོ། ཕྱོགས་གཉིས་པ། ཕྱོགས་གསུམ་པ་ར། དེ་སྐོར་ཤོག་ལབ་དགོས་ར། ག་རེ་ཟེར་ན་དེ་དབང་ཡིན་འདི་ལ་བཟོ་ལྟ་དེ་འདི་ནས་ཅིག་ལས་དགོས་ར། འདི་ནས་ཡིན་ཅིག་འདི་ནས་ཕར་ཐིག་གསུམ་བཏབ། ད་ཐོག་སུ་བྱས་ནས་བསྐོར་ཡོང་དགོས་ར། འོ་དེ་རེད་ད། ད་རྡོག་རྡོག་བྱས་ན་ད་ལྟ་ང་ཚོ་འདི་ནས་སོར་དྲུག་བྱས་པ་གཅིག་ཡོང་གི་རེད། དེ་སྒང་ལ་སོར་གཉིས་གཉིས་བྱས་པ་དེ་སྒང་ལ་རྟགས་གཅིག་རྒྱག་དགོས་ར། ད་རྟགས་རྒྱག་གི་དེ་ད་གིན་སོར་བགོ་བཤའ་ག་འདྲ་རྒྱག་ན་དེ་སྒང་ལ་སོ་སོ་ནས་སོ་སོ་བཟོ་ཡ་ར། ད་འདི། འདི་ནས་ངེད་ཀྱི་སོར་དྲུག་གཅིག་གཉིས་གསུམ་བཞི་ལྔ་དྲུག་འདི་སྒང་རྟགས་གཅིག་རྒྱག་རེད། དེ་སྒང་ལ་ཡོང་རྒྱུ་སོར་གཉིས། གཅིག་གཉིས་སྒང་ལ་ཡོང་རྒྱུ་ངས་རྟགས་གཅིག་རྒྱག་གཅིག་གཉིས་སྒང་ལ་ཡོང་རྒྱུ་རྟགས་གཅིག་རྒྱག་འོ་དེ་རེད། ད་འདི་འདུག་ཏོག་ཙམ་བྱས་ནས་འདི་སྒང་ལ། དེ་ལས་ད་འདི། ཐིག་སྐུད་བཟོས་ནས། དབུས་ནས་སོར་དྲུག་སོར་གཉིས་གཉིས་ཐིག་སྐུད་བཟོས་ནས་ཕྱོགས་སུ་བསྒོམ། དབུས་ནས་ཡང་སོར་དྲུག་དེ་སྒང་ལ་ཡང་སོར་གཉིས། དེ་སྒང་ལ་སོར་གཉིས། ད་དེ་སྒང་ལ་ཐིག་སྐུད་བཟོས་ནས་འདི་སྒང་ལ་བཙུགས་ནས། ཨ་ནི་ཕྱོགས་སུ་བསྒོམ་ཤོག་ལབ་པ་རེད། ཏོག་ཙམ་བྱས་ནས་བསྒོམ་དགོས་རེད་ད། འདུག་སེ་བྱས། ད་འདི་ནས་འདྲ་བོ་ར། ད་དང་པོ་ང་སོར་དྲུག་ཁ་ན་ཡར་བྱས་ནས། ད་འདི་མགོ་ཕྱི་ཚུལ་ས་འདྲ་བོ་དེ་ནང་ལོགས་འདི་མགོ་འགྲོ་གི་ར། འདི། ད་གི་ཐིག་གསུམ་ད་ར་དེ་ཐིག་དང་པོ་དེ་ག་ལ་སུ་དུས་དེ་ཁྱེད་ཀྱིས། ཕྱོགས་གསུམ་བསྐོར་ཟེར་དེ་ལ། ཕྱོགས་གཅིག་བསྐོར། ད་ཡོང་རྒྱུ་སོར་གཉིས་ཆེ་བ་ཞིག་ཡོད་ར། དེ་ག་ནས་ཡོང་རྒྱུ་དེ། མ་གི་ཐིག་གི་དེ་སོང་། ད་ད་གི་ཡི་གེ་ནི་སོར་བརྒྱད་ཆེ་བ་ཅིག་ཡོད་ར། དེ་གི་ཟུར་བདུན་དུ་ནི་ཐུགས་ཅི་ནས་བསྐོར་ནས། ཕྱོགས་གསུམ་ཡོང་རྒྱུ་གཅིག་བསྐོར། ཡོང་རྒྱུ་དེ་ག་ནས་ཡང་སོར་བརྒྱད་ཆེ་བ་ཡོང་རྒྱུ་ཅིག་ཡོད་ར། སོར་མ་རེད། སོར་གཉིས་ཆེ་བ་ཅིག་ཡོད་ར། གཅིག་མ་ནི། དེ་ག་ནས་ཐིག་གི་སོང་། ད་ད་གི་ཡི་གེ་ན། སོར་བརྒྱད་ཆེ་བ་ཅིག་ཡོད་ར། ཕྱི་མ་ཅིག་ཡོད། དེ་ག་ནས་ཡོང་རྒྱུ་གཅིག་བསྐོར། ཨ་ནི་ར་ད། དབུས་ནས་སོར་དྲུག་སོར་གཉིས་གཉིས། བྱས་ནས་དྲུག་གཉིས་གཉིས། དེ་ག་ན་ཐིག་གི་ཟུར་ནི་ཕྱོགས་གསུམ་བསྐོར་ཟེར་ཏེ་འདི་ག་ན་ཁྱེད་ཀྱིས་འདུག་སེ་བསྐོར་ཡ་རེད། འདུག་སེ་ནས་ལན་བྱས་ནས་བསྐོར་བཞག་ཡིན་ན་ད་འདི་ནས་ཅི་ལས་ཀྱི་རྡོ་བབས་ས་དེ། སི་ཏི། ཞལ་གྱི་ཞལ་ལ་གྲུ་བཞི་གསུམ་མཐའ་དང་མི་རེད། འདི་འདི་རེད་དོ། ད་ཞལ་གྱི་ཞལ་ལ་ཐིག་གསུམ་དང་དབུས་ནས་སོར་དྲུག་སོར་གཉིས་གཉིས། ཐིག་གི་ཟུར་ནས་ཕྱོགས་གསུམ་བསྐོར། ཕྱོགས་གསུམ་བསྐོར། ཕྱོགས་གཅིག་ཕྱོགས་གསུམ། གཅིག་གཉིས་གསུམ། ཕྱོགས་གསུམ་དེ་བསྐོར་བཞག་ཡིན་ན་ད་བཟོ་ལྟ་འདི་ནས་ཅི་ལས་ར། ད་ད་གི་ཐིག་གང་ག་ལ་ཕྱོགས་གསུམ་བསྐོར། སྟེགས་བུ་བརྒྱད་དུ་ཚོགས་པ་ཡིན་ཟེར། ད་སྟེགས་བུ་བརྒྱད་དུ་ཚོགས་པ་ཡིན། གྲོང་པ་ཡིན་ངེས་བརྗོད་ས་ཟེར་ར། ད་སྟེགས་བུ་འདྲ་བོ་ཅིག་ཡིན་ན་ད་གི་ང་ཚོ་བརྒྱད་པ་ལ་སྟེགས་བུ་འདི་ར་འདི་མཐའ་ལ་ཡི་གེ་ལ་སོར་བཞི་ཅིག་ཡོད། དེ་གང་ན་ཡང་སོར་ཁྲུ་གང་རེད། སོར་བརྒྱད་རེད། སོར་བརྒྱད་རེད། དེ་གང་ན་སོར་བཞི་ཅིག་ཡོད། སྟེགས་བུ་ལ་བརྒྱད་པའི་བཞི་ཟེར་ལ། ད་ད་ལྟ་དེ་ད་ག་རང་གཅིག་པ་རེད་ལ། ད་དཀྱིལ་མ་ན་ཡང་ཁྲུ་གང་ཡོད་རེད། སོར་བཞི་ཡོད་རེད། སོར་བརྒྱད་ཡོད་རེད། སོར་བརྒྱད་ཡོད་རེད། དེ་གང་ན་སོར་བཞི་ཅིག་སོར་བཞི་ཅིག་བཞག་དགོས་རེད། དེ་ནས་བྱས་ཙང་དེ་ད་སྟེགས་བུ་དང་གཅིག་བརྒྱད་པ་བཞི་ཟེར་དང་གཅིག་པ་ཡིན་ལ་ར། དེ་ཡིན་དུས་ན་ད་ང་ཚོ་འདི་ནས་ཅི་བཟོ་དགོས་ར་ད། ད་འདི་ནས་བཟོ་བར་ད། ད་འདི་ནས་ཡང་སོར་བཞི་ཅིག་བཞག་དགོས་ར། ད་ངས་འདི་ནས་ཡང་ཁ་ཟས་སོར་ཁྲུ་གང་བྱས་འདི་ལ་སོར། འདི་ལ་ར་སོར་24། དེ་ག་ལ་ཡང་སོར་བརྒྱད། དེ་ག་ལ་སོར་བརྒྱད་ར། ད་དེ་ཤུ་ཐིག་གསུམ་ད་དེ་ནས་བསྐོར་བ། ད་དེ་ག་ལ་ཡང་ཡོང་རྒྱུ་སོར་བཞི་ཅིག་འགྲོ་དགོས་ར། གཅིག་གཉིས་གསུམ་བཞི། འོ་འདི་བརྒྱད་པ་དུ་མཚུངས་པ་ཡིན་ཟེར་ར། སྟེགས་བུ་བརྒྱད་དུ་མཚུངས་པ་ཡིན་ཟེར་ར། འོ་དེ་འདི་རེད་ད། ད་འདི་ག་ནས་ཡང་གྲོང་པ་ཡིན་ངེས་བརྗོད་བྱ་ཟེར་གི་འདུག་ད་དང་པོ་ངས་འདི་ག་ནས་ལྟོས་ལབ་དགོས་གི་འདུག་ད་དང་པོ་ཨ་ལན་འདི་ནས་ཅི་བྱས་ན། དེ་བྱས་འདི་ནས་མར་སོང་། འདི་མར་སོང་། ད་དེ། འདི་ནས་བྱས་ནས་གྲུ་བཞི་ལྟ་དགོས། དེ་ལ་གང་གང་གང་རྟགས་ཅིག་མ་བྱས་ན་ཡོང་གི་མི་འདུག་འདི་ག་ལ་རྟགས་བྱ་འདྲི། ད་འདུག་སེ་བྱས་ནས། སི་ཏི་གི་དེ་ད་ན་ཞལ་གྱི་བཞག་གོ་ར། ད་འདི་འདི་ནས་འདྲ་བོ་ཅིག་བཟོ་ཡ་རེད་འདུག་འདི། འདི་ནས་མར་དཀྱིལ་མ་ནས་མར་ཚད་ངེས་ལ་ཡིན་པ། ཟུར་གྱི་ཞལ་གྱི་ག་རེ་ལས་པ་ཡིན་ན་ཡང་མཐའ་ནས་དབུས་ལ་ཚད་དགོས་རེད་ལ་ཡིན་པ། ཨ་ནི་ཚོང་འདུས་ལས་དགོས་ཀྱི་ཡིན་ན་མཐའ་ནས་མཐའ་ཚད་དགོས་ར། ད་འདི་སི་ཏི་ལས་ཟུར་གྱི་ཞལ་གྱི་ལས་དགོས་དེ་ལ་དབུས་ལ་མར་ཚད། དེ་ནས་འདུག་སེ་བྱས་ནས་ཞལ་གྱི་ལས་ར། ཞལ་གྱི་ལས་བྱས། ད་འདུག་སེ་བྱས་ནས་ཞལ་གྱི་ལས་རེད། ད་ད་གིན་འདི་ག་ནས་ཚུད་ཡིན་པ་ང་། འདི་ག་ནས་ཚུད་ནས་འདུག་སེ་བྱས་ནས་ཞལ་གྱི་ལས་རེད། ད་དེ་འདི་གྲུ་བཞི་བཟོ་དགོས་རེད་ད། སྟེགས་བུ་བརྒྱད་དུ་མཚུངས་པ་ཡིན་ཟེར། བརྒྱད་པའི་བཞི་ཟེར་ནང་བཞིན་ཡིན་ཟེར་བ་ར། འདུག་སེ་བྱས་ནས། ད་འདི་བྱས་དེ་ནི་འདི་ཐིག་འོག་ནས་ཚུར་སླེབས་འདུག་དེ། དེ་འདྲ་བོ་ཅིག་སླེབས་འདུག་འདུག་སེ་སླེབས་འདུག་ད་འདི་གཅིག་པ་གཅིག་གཅིག་ཐེབས་དགོས་ར་ཤུགས་ཆེ་ད་དེ། ཨ་དེར་ཐང་། ད་ལྟ་ལྟེ་བའི་སྐད་ཆ། ཆགས་འགྲོ་གི་ར། ཐབས་རེད། མི་རེད། ཁ་ཆེ་རེད། དེ་ལྟེ་བ་ར། ལྟེ་བ་བརྒྱད་དུ་མཚོན་པ་ཡིན། འོ་དེ་རེད་ད། ལྟེ་བ་བརྒྱད་དུ་མཚོན་པ་ལ་འགྲོན་པ་ཡས་ངེས་བཟོས་བྱ་ཟེར་གི་ད། ད་འགྲོན་པ་ཡས་ངེས་བཟོས་བྱ། ད་འདི་དོགས་པ་ཅིག་འདུག་དེ་ལ་འགྲོན་པ་ཡས་ངེས་བཟོས་བྱ་ཟེར་དེ་ལ། དཔེ་ཆ་བཞག་ན། ད་གིན་ང་ཚོ་འདི་ནས་ཡང་38། 38། འདི་གང་ལ་ཡང་34་ཅིག 34་བྱས་ནས་ལྟེ་བ་བརྒྱབ་པ་ར། ད་དེ་ང་ཚོ་བརྒྱད་པ་དང་མཚུངས་པ་ཡིན་ཟེར་ར། ད་འགྲོན་པ་གཡས་གཡོན་ངེས་བཟོས་བྱ་ཟེར་དེ་ལ། འདི་གང་ལ་ཡང་34་ལས་དགོས་པ་དེ་འགྲོན་པ་གཡས་གཡོན་ནས་ཡང་34་ལས་དགོས་བཟོ་འདྲ་ཞིག་ཕལ་ཆེར་འདི་འདྲའི་འདྲ་བོ་ཅིག་ཡིན་བཟོ་འདྲ་ཞིག་འདུག་ར། ད་དེ་ཡིན་ན་ད་གིན་འདི་ནས་34་དེ་ང་འདི་ནས་ཡང་བརྩི་ར། འདི་ནས་ཡང་མ་བརྩི་བ་བྱས། འགྲོན་པ་གཡས་གཡོན་ནས་ཡང་འདུག་སེ་བྱས་ནས། དཔེར་ན་31 32 33 34་བྱས་ནས་འདི་བརྩི་ནས། འདི་འདྲའི་འདྲ་བོ་ཅིག་སླེབས་ར། འདི་སླེབས་འདུག་ད་འདི་ཡང་ལྟ་བ་ར་ར། ནས་གཅིག་གཉིས་གསུམ་བཞི་བྱས་ཏེ། འདི་ནས་ཅིག་སླེབས་ར། ད་འདི་ནས་ཅིག་སླེབས་ར། འདི་གང་ན། ལྟེ་བ་བརྒྱད་དུ་མཚུངས་པ་ལ་ཟེར། བརྒྱད་པ་དང་མཚུངས་པ་ཡིན་པ་ལ་གང་ཞིག་ལ་ཡིན་ན་ཡང་ངེས་བཟོས་བྱེད་ས་དེ་འགྲོན་པ་གཡས་གཡོན་ནས་ངེས་བཟོས་བྱེད་དགོས་རེད་ལབ་པའི་བཟོ་འདྲ་ཞིག་འདུག་རྩ་བ་ཁོ་རང་ནང་ལོགས་ལ། ད་འགྲོན་པ་གཡས་གཡོན་ནས་ངེས་བཟོས་བྱེད་དགོས་ཀྱི་ཡོད་པ་ཡིན་ན་འགྲོན་པ་གཡས་གཡོན་དེ་ཆགས་དགོས་ར། ད་ཡིན་དེ་ལ་འདི་ནས་ཡང་ཨ་ནི་34། འདི་ནས་ཡང་34་བྱས་ནས་དེ་ནས་གཡས་དུ་གཡས་དུ་48་ལས། གཡས་དུ་གཡས་དུ། གཡས་དུ་གཡས་དུ། འདུག་སེ་བྱས་ནས་གཡས་དུ་གཡས་དུ། འདུག་སེ་བྱས་ནས་48་ལས། དེ་བྱས་ད་འདི་ནས་ཡང་བྱས་འདི་ནས་དགའ་རོགས་ཡ་མཐོན་པོ་ལས་ཡོང་དགོས་ར། ད་དེ་བྱས་ན། དེ་ནས་ཡང་ད་གིན་བྱས་པ་ཡིན་ན་འདི་ནས་ཡང་34་བྱས་ནས་འདི་མ་གཏོགས་ཡོང་གི་མི་འདུག་ད་འདི་ནས་ཡང་34་བྱས་ནས་དེ་ནས་ངེས་བཟོས་བྱས་ནས་ཨ་ནི་བྱས་པ་ཡིན་ན་ད་ཕྱོགས་གཞན་དག་ད་ག་རང་ཆ་དེ་ལ་འདི་པ་སླེབས་ཀྱི་འདུག་འདི་ནས། འདི་ནས་འདི་སླེབས་ཀྱི་འདུག་ད་འདི་འདྲ་བོ་ཅིག་སླེབས་ཀྱི་རེད། འདི་འདྲའི་འདྲ་བོ་ཅིག་སླེབས་ཀྱི་འདུག་འདི་འདྲའི་འདྲ་བོ་ཅིག་ད་འདི་འདྲའི་འདྲ་བོ་ཅིག་འདི་འདྲའི་འདྲ་བོ་ཅིག་སླེབས་ཀྱི་རེད་ད། འདི་འདྲའི་འདྲ་བོ་ཅིག་སླེབས་ཀྱི་རེད། ད་འདི་འདྲའི་འདྲ་བོ་ཅིག་ལྟེ་བ་དེ། ལྟེ་བ་དེ། ལྟེ་བ་དེ། འདི་འདྲའི་འདྲ་བོ་ཅིག་སླེབས་ཀྱི་རེད། འདི་འདྲའི་འདྲ་བོ་ཅིག་སླེབས་ཀྱི་རེད། ཨོ་འདི་འདྲའི་འདྲ་བོ་ཅིག་སླེབས་རེད། ད་འདི་འདྲའི་འདྲ་བོ་ཅིག་སླེབས་པ་ཡིན་ན་ད་གིན་ང་ཚོ་འདི་ལྟེ་བ་དེ་མེད་འགྲོ་གི་ར། དེ་ཡོད་མ་རེད། དེ་གང་ཟེར་ན་དེ་ཡོད་མ་རེད་ད། ད་འགྲོན་པ་གཡས་གཡོན་ངེས་བཟོས་བྱ་ཟེར་དེ་འགྲོན་པ་གཡས་གཡོན་ནས་ངེས་བཟོས་བྱས་ནས་34་ལས། ཨ་ནི་34་གང་རྟགས་བརྒྱབ་ནས་དབུས་མ་ལ་མར་ཚད་གཡས་དུ་གཡས་དུ་48་བྱས་ནས་གྲུ་བཞི་སླེབས་པ་ཡིན་ན་འདི་འདྲའི་འདྲ་བོ་ཅིག་ཡོང་གི་འདུག་ད་དེ་ཡིན་ན་ལྟེ་བ་གང་ལ་ཡང་དེ་ཐག་ཏུ་མི་རེད། ཁ་ཆེ་དེ་ལྟེ་བ་གི་ནང་ལོགས་ལ་ཚུད་འགྲོ་གི་འདུག་ལྟེ་བ་ནང་ལོགས་ལ་ཚུད། འདུག་སེ་བྱས་ནས་ཅིག་ཆགས་ཀྱི་འདུག་དེ་གང་ལ་འགྲོན་པ་གཡས་གཡོན་གྱི་ངེས་བཟོས་བྱ་ཟེར་ཡ་དེ་གི་རྩ་ཚིག་ཁོ་རང་ཏག་ཏག་འདྲ་བོ་ཅིག་བསྡད་ཀྱི་འདུག་དེ་ཡིན་ན་ཡང་དེ་ཧ་གོ་གི་མེད་ཞེ་ད་ང་ཚོ། དེ་ག་འདྲ་སེ་རྒྱག་པ་ཡིན་ན་ཡང་དེ་འདི་ནས་རྒྱག་གི་མི་འདུག་ར། དེ་འདི་འདྲ་རྒྱག་གི་འདུག་ད། དེ་བྱས་ནས་ད་གིན་འགྲོན་པ་གཡས་གཡོན་ངེས་བཟོས་བྱ་ཟེར་ཡ་དེ་མེད་པ་བྱས། འདི་ནས་ཡང་སོ་ཁྲི་གང་བྱས། དེ་ནས་ཡང་38། དེ་ག་38། དེ་ག་ནས་ཡང་34་བྱས་ནས། ད་ག་རང་འདི་ནས་ཡང་བང་བསྒྲིགས་ནས་འདུག་སེ་བྱས་ནས་ཡར་ལེན་ནས་34་བྱས་ནས་དེ་ནས་གཡས་གཡོན་ལ་48་བྱས་པ་ཡིན་ན། ཨ་ནི་འདི་གྲུ་བཞི་དེ་སླེབས་པ་བྱེད་ཀྱི་ར། དེ་ལས་འདི་ལ་གྲུ་བཞི་བྱས་ཡིན། འདི་ལ་འདི་གི་འོག་ནས་ཡོང་གི་འདུག་དེ་ནང་ལོགས་ལ་ཞུགས་མི་འདུག་ད་དེ་ཕྱི་ལོགས་བསྟན་འགྲོ་གི་འདུག་གྲུ་བཞི་གི་འོག་ཞུགས་འདུག་ད་གིན་ང་ཡི་དང་པོ་རྒྱག་ཡ་ནང་བཞིན་བྱས་ནས་དེ་ད་ད་ག་རང་དེ་ཐབས་ཐིག་དེ་ད་ག་རང་རྒྱག་འགྲོ་གི་འདུག་ར། ཡིན་ནའི་ཁ་ཤས་ཀྱིས་འདི་ཕྱི་ལོགས་ད་ག་རང་འདི་འགྲོན་པ་གཡས་གཡོན་ངེས་བཟོས་བྱས་ནས་དེ་ནས་ཡར་རྒྱག་མཁན་དེ་ནས་ང་མཐོང་སོང་ར། ད་དེ་ག་རེ་ཡིན་མིན་ཞེ་དྲག་ཧ་གོ་མ་སོང་། འོ་འདུག་སེ་རེད་ཤག་ཟེར། ད་དེ་ཡིན་དེ་ད་ང་ཚོ་ག་ས་བབ་པ། ག་ས་བབ་པ་ད་འདི་ནང་བཞིན་རྒྱག་དགོས་ཡིན་འདི་ལ་ད་ད་གིན་ངེད་ཀྱི་ཞུ་སྐུལ་རྒྱག་འཇོག་བྱེད་ཡོད་ར། འདི་དཔེ་ཞིག་ཡོད་མ་རེད་ད། དེ་ངས་ད་ཟེར་ད་དེ་ནི་འདྲ་བོ་ཅིག་ཅིག་ཁྱད་མཚར་ཅིག་འདུག་ཟེར་ཏེ། འོ་འདི་ནང་ང་དེ་ལ་ཡིན་པ། ད་ཅི་ད་ད་ལྟ་བྱས་པ་ཡིན་ན་འདི་ང་ཚོ་ད་དགོས་ཀྱི་ཡོད་མ་རེད། དེ་ང་ད་ཟེར་ད་མ་གི་ལ་རྩ་ཚིག་ནང་ལོགས་ལ་འགྲོན་པ་གཡས་གཡོན་ངེས་བཟོས་བྱ་ཟེར་ཞིག་འདུག་འོ་དེ་ལ་ང་ཚིག་འགྲེལ་རྒྱག་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་རྒྱག་ནས་ཐིག་དེ་རྒྱག་དགོས་ས་རེད་བསམ་བསམ་འདྲ་བོ་ཅིག་འདུག་ཟེར་རོ། ད་ཡིན་པ་ཡིན་ན་ཡང་ད་དེ་ཕྱི་ད་ང་ཚོ་ཐིག་རྒྱབ་དུས་ཙམ་པ་ལ་དེ་འདྲ་རྒྱག་གི་མི་འདུག་ད་དེ་མ་རྒྱག་ཚར་དུས་ན་ད་དེ་མགྲོན་པོ་ཡི་གེ་ངལ་གསོ་བྱ་ཟེར་དེ་ཡ་དེ་ག་རེ་ལབ་དགོས་ཞེ་དྲག་ཧ་གོ་གི་མི་འདུག་དེ་གི་དོན་དག་འདྲ་བོ་ཞིག་ར། འོ་དོ་ཟེར་ད་ད་གིན་དང་པོ་ནང་བཞིན་བྱས་ན་ད་ག་རང་འདི་ཐིག་འདི་ལེགས་ར། ད་འདི་ནས་ཡང་ཁྲུ་གང་ནི་32་ར། 38། 38། དེ་ག་ན་ཡང་34་ཅིག་བྱ། 34་དེ་ག་ན་དོ་ཟེར་ནས་དཀྱིལ་མ་མར་ཚད། དཀྱིལ་མ་མར་ཚད་ནས་གཡས་དང་གཡོན་དུ་ཞ་བརྒྱད་གཅིག་པ་གཅིག་རྐྱང་དེ་ཚོ་ལ་ལས། ཞ་བརྒྱད་ལས། ཞ་བརྒྱད་ལས་ཚར་དེ་ལ་དེ་ནས་གྲུ་བཞི་བཏབ་པ་ཡིན་ན་ལྟེ་བ། ལྟེ་བ་བརྒྱད་པ་དང་མཚུངས་པ་ཡིན་ཟེར་ཡ་དེ་བརྒྱད་པའི་གཞི་ཟེར་ན་ཞིག་ལྟེ་བ་ལེགས་ར། ད་དེ་ནས་དེ་ཟུར་གྱི་ཞ་བརྒྱད་ནས་ཟུར་གྱི་ཞ་བརྒྱད་ཀྱི་བར་རྟགས་བརྒྱབ་ནས་དོ་ཐིག་འཐེན་པ་ཡིན་ན་དེ་གྲུ་བཞི་ཏག་ཏག་ཡོང་གི་འདུག་ད་དེ་ཡིན་དེ་ལ་འདི་མི་རིང་གི་ཐ་དུ་མི་རིང་ཁ་ཆེ་གི་དེ་ཐིག་དེ་ཕྱི་ལོགས་དུ་འཐེན་ཡོང་གི་འདུག་འོ་དེ་བྱས་དེ་ན་གཅིག་དེ་རེད། ད་འདི་ཕྱི་ནང་ནས་གང་ག་དོན་དུ་འཐེན་གི་འདུག་དེ་དེ་ཚོ་ཚང་མ་ན་དེ་ནས་རེད་འདུག་ཕྱི་ལོགས་འཐེན་གི་འདུག་དེ་བྱས་ཡིན་ན་ཡང་མགྲོན་པོ་ཡི་ངལ་གསོ་བྱས་ནས་འདི་ནས་ཡང་34་བཞག་འདི་ནས་ཡང་34་བཞག་འདི་ནས་ཚུར་མར་ཚུར་ཡང་བྱས་འདི་ནས་ཡང་བཞག་ནས་34་བྱས་ནས་དེ་ནས་གྲུ་བཞི་བྱས་པ་ཡིན་ན་འདི་ནང་ལོགས་ཤོང་འགྲོ་གི་འདུག་གཅིག་ལ་དེ་བྱས་གཉིས་ལ་ཡང་མགྲོན་པོ་ཡི་ངལ་གསོ་བྱ་ཟེར་ཡ་དེ་གི་དོན་དག་དེ་ཕལ་ཆེར་འདྲ་ཁེ་འདྲ་བོ་རང་ཞིག་སླེབས་ཀྱི་འདུག་དེ་ཡིན་པ་ཡིན་ན་ང་ཚོ་དཔེ་རིས་ཀྱི་དེ་ཐབས་ཐིག་ཚང་མ་འདུག་དེ་ད་ལྟ་ང་ཚོ་རྒྱབ་དེ་ཡ་ཚང་མ་དེ་ནས་ཡོང་གི་མི་འདུག་དེ་ཡིན་དེ་ལ་ད་ག་འདྲ་དེ་ནང་བཞིན་ཤེས་བྱ་བྱས་ནས་བྱ་ཡ་ར། དེ་ཡིན་ན་ད་འདི་ནས་ཡར་ལས་ཡ་རེད། དེ་ནས་ཡང་38། 38། དེ་ནས་ཡང་34་བྱས་ནས་དེ་ནས་གཡས་དང་གཡོན་དུ་ཞ་བརྒྱད་བྱས་ནས་ནི་ད་ག་རང་དེ་གྲུ་བཞི་དེ་སླེབས་པ་ཡིན་ན་ད་ང་ཚོ་འདི་ལེགས་རང་ལྟེ་བའི་ཐིག་དེ་ཡོང་གི་འདུག་ལྟེ་བའི་ཐིག་དེ་ཡོང་གི་འདུག་དེ་མ་ཚད་ད་ལྟ་དེ་འདི་ལ་ད་ག་རང་ལེགས་འདུག་ད་ངས་ནས་ལག་ལེན་འདྲ་བོ་ལྟར་རྒྱབ་ཡོང་དུས་ད་ད་ག་རང་རྒྱག་དགོས་ར། ད་དེ་ལ་ཡང་ད་ག་རང་དེ་ནས་བྱས་ནས་དེ་ཡི་འོག་ལ་མར་ལེགས་འདུག་དེ་ཕྱི་ལོགས་དུ་བསྟན་ཡོང་གི་འདུག་ད་འདི་འདྲ་འདྲ་བོ་རྒྱག་འགྲོ་ཡ་རེད་ཤི། ད་ང་ཚོ་ད་ལྟ་འོ་དོ་སི་རེད་ཤག་ད། ད་དེ་བྱས་ད་ང་ཚོ་ཐིག་རྩ་ལྟ་བ་ཡིན་ན་ར། ཐིག་གིས་བཟོས་ནས་ཕྱོགས་སུ་གི་ལྟེ་བ་བརྒྱད་དུ་མཚུངས་པ་ལ་མགྲོན་པོ་ཡི་ངལ་གསོ་བྱ། ད་མཐའ་ཡི་དབྱིབས་དེ་ལ་པདྨ་བྲི་དགོས་རེད་ལབ་པ་རེད་ད། མཐའ་ཡི་པདྨ་བྲི་བ་ན་ལྟེ་བ་38། འདབ་མ་ནི་16་སྟན་དང་སྙོམས་པ་ཡིན། ད་མཐའ་ཡི་དབྱིབས་དེ་ལ་པདྨ་དེ་ལ། པདྨའི་གི་པདྨ་བྲི་དགོས་རེད། པདྨ་བྲི་དུས་པདྨའི་ལྟེ་བ་དེ་ལ་38་དགོས་རེད་ལབ་ར། ད་38་རྟགས་རྒྱག་དགོས་རེད། ད་ང་ཚོ་38་རྟགས་རྒྱག་པ་ཡིན་ན། འདི་བར་དུ་ང་38་ར། ད་གི་བརྒྱད་བརྒྱད་གཉིས་16། བརྒྱད་གསུམ་24་དེ་འདི་བར་དུ་24་རྩིས་རྒྱག་ཡིན་པ། དེ་བྱས་འདི་ད་འདི་བར་ལ་38་ཡོང་དགོས་རེད། ད་38་ཁོ་ལ་བསྐོར་ཡ་རེད་ད། པདྨའི་ལྟེ་བ་འཁྱེར་ཡོང་དགོས་ར། 38་དེ་པདྨའི་ལྟེ་བ། 38་དེ། 38་དེ་པདྨའི་ལྟེ་བ་དེ་ལ་38་ཡིན། 38། འོ་དེ་པདྨའི་ལྟེ་བ་དེར་ད། པདྨའི་ལྟེ་བ་38། ད་པདྨའི་ལྟེ་བ་38། ད་འདབ་མ་ལ། འདབ་མ་16་ཡིན་ཟེར་ད། ད་16་ཚང་ན། ང་ཚོ་འདི་བྱེད་དགོས་ར། 16། 16་སྒང་ལ་བརྒྱད་རྒྱག་ན་ག་ཚོད་སླེབས་ཀྱི་རེད། 16་སྒང་ན། 16་སྒང་ན་38་རྒྱག་ན་24་ར། 24་ཡིན་འདི་ལ། ད་24་གི་མཚམས་དེ་ལ་བསྐོར་བཞག་ན་འགྲིག་གི་རེད་དེ། འདི་24་གི་མཚམས་དེ་ལ་གཅིག་བསྐོར་བཞག་ན་འགྲིག་གི་རེད། ཏོག་ཙམ་བྱས་ནས་གཅིག་བསྐོར། ཏོག་ཙམ་བྱས་ན་བསྐོར་བཞག་ན་འགྲིག་གི་རེད་ད། ད་འདི་རེད་ཚར་ད། ད་འདི་ནས་འདི་བར་དུ་སོར་ག་ཚོད་རེད། སོར་8་རེད། དཀྱིལ་མ་ནས་ཡང་འདི་བར་དུ་སོར་8། འདི་ནས་འདི་བར་དུ་བརྒྱད་གཉིས་16། སོར་16་ར། འདི་ནས་འདི་བར་དུ་སོར་16་ཡོད་རེད། བྱས་ཙང་དེ་ཡིན་དུས་ལྟེ་བ་སོར་16་དང་འདབ་མ་སོར་16་བྱས་ནས་སྟན་དང་སྙོམས་པ་ཟེར་ཡ་དེ་དེ་ཡིན་དགོས་དོ། ད་འདི་ནས་སླེབས་ཀྱི་འདུག་ལྟེ་བ་སོར་8། འདབ་མ་ནི་16། ད་ ནི་བརྟན་དང་སྙོམས་པ་ཡིན་ཟེར་ཡ་དེ་ལྟེ་བ་དང་འདབ་མ་གཉིས་དེ་སོར་སྙོམས་པ་ཡིན་ཟེར། ད་སོར་སྙོམས་པ་བརྩི་ས་དེ་འདི་ནས་ཡར་བརྩི་དགོས་ར། འདི་ནས་ཡར་འདི་བར་དུ་སོར་16་ཡོད་རེད། འདི་ནས་འདི་བར་དུ་སོར་16་བྱས་ནས་བརྟན་དང་སྙོམས་པ་ཡོང་གི་རེད། དཀྱིལ་མ་ནས་བརྩི་བ་ན་སོར་8་མ་གཏོགས་ཡོད་མ་རེད། འོ་དོ་ཟེར་རེད། སོ། དཔེ་ཆ་བཞག་ན་འདི་ནས་རེད་གི་ད། འདི་བར་དུ་སོར་16་ཡོད་རེད། འདི་བར་དུ་ད་རུང་འདི་སོར་16་བྱས་ནས་བརྟན་དང་སྙོམས་པ་ཟེར་དེ་ཡོང་གི་རེད། འོ་དོ་ཟེར་ད་སོར་16་བྱས། ད་ང་ཚོ་པདྨའི་འདབ་མ་དྲུག་དགོས་རེད། ད་པདྨའི་འདབ་མ་དྲུག་པོ་དེ་ལ། འདི་བར་དུ་འདི་ནས་བར་དུ་སོར་8་ར། ད་འདི་ནས་འདི་བར་དུ། འདི་ནས་འདི་བར་དུ་སོར་16་ཡོད་ར། སོར་16་ཡིན་འདི་ལ་བརྒྱད་ཀྱི་མཚམས་ལ་རྟགས་ཅིག་བརྒྱབ་ན་པདྨའི་འདབ་མ་དྲུག་བདེ་བ་ཡོད་རེད་ད། པདྨའི་འདབ་མ་དྲུག་བདེ་ཡག་གི་ཆེད་དུ། ད་བརྒྱད་ཀྱི་མཚམས་ལ། འདི་གཉིས་བར་མཚམས་ལ་དེ། འདི་ནས་ཡར་16་ཡིན་འདི་ནས་བརྒྱད་ཀྱི་མཚམས་དེ་ལ་རྟགས་ཅིག་བརྒྱབ། ནི་དཀྱིལ་མ་ནས་དེ། སེར་པོ་མིན་པ་དང་སེར་ལ་མི་སེར་ཅིག་བཀོད་བཞག་ན། དེ་ང་ཚོ་པདྨའི་འདབ་མ་དྲུག་བདེ་བ་ཡོད་རེད། པདྨའི་འདབ་མ། འོ་དོ་ཟེར་ད། དེ་ནས་ཅིག་གོ་ད་འདི་གི་རིགས་པ་བཏང་ཡག་དེ་ང་ཚོ། ཞི་བ་བཏང་ནང་བཞིན་བྱས་ནས། ཞི་བའི་གི་དབུས་ལ་ང་ཚོ་པདྨའི་འདབ་མ་བྲི་ཡག་ནང་བཞིན་བྱས་ནས་ད་བྲི་ཡག་རེད། ད་ད་ལྟ་འདི་ག་ནས་བཏགས་ཀྱ། དོ་ཟེར་བྱས་ནས། ནི། ཤོག་ཏུ་མཚམས་གང་ག་ན། དོ་ཟེར་བྱས་ནས། ཕྱེད་ཀ་བསྐོར་འགྲོ་གི་ཡིན་ན། པདྨའི་འདབ་མ་དེ་རག་རེད། ད་གིན་འདི་ནས་ང་སེར་ལ་མ་སེར་རྒྱག་དགོས་རེད་ལ་ཡིན་པ། ད་དེ་མཚུངས་ཐིག་དང་ཟུར་ཐིག་གང་ག་འཕྲེད་མཚམས་བྱས་པ་ར། དེ་ག་ན་ཐིག་གི་དེ་བཟོས་ནས་ནི། དོ་ཟེར་བྱས་ནས་བསྐོར་བཞག་ན། དེ་ནས་ང་ཚོ་འདི་རག་གི་རེད། པདྨའི་འདབ་མ། པདྨའི་འདབ་མ་དེ། རག་དང་དོ་ཟེར་བྱས། འོ་དོ་ཟེར་བྱས་ནས་བསྐོར་ཚར་རེད། ད་འདི་རིགས་པ་བཏང་སྟངས་འདི་ང་ཚོ་ཞི་བ་གི་དབུས་ཀྱི་ཨ་ནི་ང་ཚོ་དེ་པདྨའི་འདབ་མ་བྲི་ཡག་དང་གཅིག་པ་གཅིག་རྐྱང་རེད། ད་དེ་བྱས་ད་ང་ཚོ་འདི་ནས་མར་ཐིག་ཅིག་འཐེན་དགོས་ར། ཐིག་འཐེན་དེ་ཡ་དེ་དཔེར་ན་མཚུངས་ཐིག་འདི་དང་པོ་དེ་ར། མཚུངས་ཐིག་དང་པོ་གི་གཡོན་པ་ཕྱོགས་ལ་འདི་ནས་ཤུགས་འདི་འཕྲེད་མཚམས་འདི་ཤུགས་བཟོས། འདི་བ་ངན་ཤོག་ལ་གཡོན་མ་ཡོད་ར། གཡོན་པོ་ཤུགས་གཞན་དག་དེ་ལ་དང་པོ་དེ་འགའ་བཏགས་བྱས་ནས། ད་འདི་ནས་བྱས་ནས་མར། འདི་ནས་མར་འཐེན་བཞག་ན། འདི་གོར་གོར་ཅིག་འདུག་གོར་གོར་དེ་ནང་ལོགས་འཐེན་ཡོད་མ་རེད། པདྨའི་ལྟེ་བ་མར་ལྟེ་བ་ལས་བར་དུ་འཐེན། ཕྱོགས་གཞན་དག་དེ་ད་ག་རང་འཐེན། འདི་ནས་བྱས་ན་དེ་ད་ལྟ་ཡོང་གི་འདུག་ད་དེ་གཅིག་བརྒྱབ་ཚར་དེ་ལ། གཞན་དག་དེ་ད་ག་རང་དེ་ནས་ཚུར་ཤོག་ཐག་ཉེ་པོ་ད་ག་རང་གར་འཁྱེར་ཡོད་ན་ད་ག་རང་བང་འགྲོ་ནས་ཡོང་ཤོག་ན་ད་ལྟ་ཡོང་གི་འདུག་འོ་དོ་ཟེར་བྱས་ནས། བང་འགྲོ་ནས་ཡོང་ན། འོ་འདུག་སེ་བྱས་ནས་པདྨའི་འདབ་མ་ལས་ཚར་རེད་ད། ད་ང་ཚོ་འདི་ར། མཐའ་ཡི་པདྨ་བྲི་བ་ནི་ལྟེ་བ་སོར་8་ཡིན། པདྨའི་ལྟེ་བ་དེ་སོར་8་རེད། འདབ་མ་ནི་སོར་16་ཡིན། འདི་འདབ་མ་དེ་སོར་16་རེད། དེ་ནི་བརྟན་དང་སྙོམས་པ་ཡིན། ད་ཐབ་ཀྱི་དབྱིབས་ཁ་ཆེ་པདྨའི་ཚད་པའོ་ཟེར་ཏེ་ཐབ་ཀྱི་དབྱིབས་དེ་འདི་རེད་བ། ཐབ་ཀྱི་དབྱིབས་དེ་ལ་པདྨ་ཅིག་བྲི་དགོས་རེད། དེ་ནི་འདི་ནི་ཁ་ཆེ་རེད་བ། ཐབ་དང་མེ་རེད། ཁ་ཆེ་ཁ་ཆེ་དེ་ལ་ཡང་ཅིག་པདྨ་ཚད་དགོས་རེད་ལ། ཐབ་དབྱིབས་ མཐའ་དབུས་ཁ་ཁྱེར་པདྨའི་ཚལ་ཟེར། མཐའ་དབུས་ལ་པདྨ་བྲི་དགོས་པ་མ་ཟད། ཁ་ཁྱེར་དེ་ལ་ཡང་པདྨ་བྲི་དགོས་རེད། གཞན་ནི་སྤྱི་དང་འདྲ་བས་ཟེར་ཏེ། ད་གཞན་ལྷག་པ་དེ་འདི་མ་གཏོགས་ཡོད་མ་རེད། ད་སྟེགས་བུ་གི་ཨ་ནི་ཟུར་བཞིར་དེ་ལ་ཟླ་ཕྱེད་རྡོ་རྗེ་གཞན་དག་ཏུ་མཚུངས་པ་ཡིན་ཟེར་ཡ་དེ་རྒྱས་པ་རེད། དེ་ག་ནང་བཞིན་གྱི་ཞི་བ་རེད། ཚང་མ་གཅིག་པ་རེད་ལ། ད་སྟེགས་བུ་གི་མཐའ་ལ་ཟླ་ཕྱེད་རྡོ་རྗེ་འཚེད་དགོས་པ་དེ་གཅིག་པ་རེད་ལ། གཞན་ནི་སྤྱི་དང་མཚུངས་པ་ཡིན། ད་ང་ཚོ་ལ་ཡ་དེ། མཐའ་དབུས་ཀྱི་པདྨ་བྲི། པདྨའི་ལྟེ་བ་དེ་ལ་38། འདབ་མ་38་བྱས། 16་སྟེང་དང་མཉམ་པ་བྱས། དེ་ནས་མཐའ་དབུས་ཀྱི་འདི་གོ་གོ་བྱེད་དགོས་ར། དེ་ནང་ལ་མེ་ཏོག་པདྨ་ཅིག་བྲི་དགོས་རེད། དེ་ནས་མི་ཆེན་མཐའ་དུ་མི་རེ། ཁ་ཁྱེར་ཁ་ཁྱེར་ནང་ལོགས་ལ་དེ་ནས་པདྨ་བྲི་དགོས་རེད་ལ་ར། ད་པདྨ་དེ་དཔེར་ན་འདི་འདྲ་འདྲ་བོ་ར། མཐའ་དབུས་དེ་ལ་པདྨ་བྲི་དགོས་ཟེར་དུས་པདྨ་འདི་རེད། དེ་ནས་ཁ་ཁྱེར་ནང་ལོགས་ལ་པདྨ་བྲི་དགོས་ཟེར་དུས་པདྨ་འདི་རེད། གཞན་ནི་སྤྱི་དང་འདྲ་བ་ཡིན་ཟེར་ཡ་དེ་གཞན་དེ་ད་འདི་མ་གཏོགས་ལྷག་ཡོད་མ་རེད། སྟེགས་བུ་གི་ཟུར་བཞི་དེ་མ་གཏོགས་ལྷག་ཡོད་མ་རེད། འོ་དེ་ནས་འདྲ་བོ་ཅིག་རེད་འདུག་ད། ད་དེ་ཡིན་དུས་ད་འདི་ནང་ལ་པདྨ་ཅིག་བྲི་དགོས་རེད་ད། ད་འདི་ནང་ལ་མཐའ་དབུས་ཀྱི་པདྨ་བྲི་དགོས་འདི། འདི་ནས་འདྲ་བོ་ཅིག་ནས་ད་ཞིག་ད། ཐིག་ཚང་མ་རྒྱག་ཚར་དེ་ལ་དེ་ནས་ཐིག་མི་དགོས་པ་དེ་ཚོ་མ་སེལ་བ་ར། ད་ང་ཚོ་པདྨ་འདྲ་བོ་བྲི་གི་ཡིན་ན་དེ་ནས་འདྲ་བོ་བྲི་ཆོག་ས་ར། ད་ཞིག་ད་ང་པདྨ་ཡག་པོ་བྲི་ཤེས་ཀྱི་མེད། དེ་འདྲའི་འདྲ་བོ་ཅིག་བྲིས་བཞག་ན་འགྲིག་གོ་ར། ད་ཚོན་དེ་འདྲ་བོ་ཅིག་དེ་ནི་སོ་སོ་ལག་པ་ཡག་པོ་ཡོད་ན་ཡག་པོ་བྲིས་ཡོད་ར། དེ་འདྲ་འདྲ་བོ་ཅིག་བྲིས་ན་འགྲིག་གི་ཡིན་འགྲོ་ར། ད་དེ་ནང་བཞིན་ཅིག་ད་པདྨ་ཅིག་བྲིས་ཡོད་རེད། གང་ལྟར་སོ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 ་གི་འདི་ནང་ལོགས་ལ་ཏོག་ཙམ། འོ་དེ་འདྲ་འདྲ་བོ་ཅིག་ད་པདྨ་ཅིག་བྲིས། ད་ཡང་རྒྱུན་དེ་འདྲ་འདྲ་བོ་བྲིས་ན་འགྲིག་ས་ར། སོ་སོ་ལག་པ་ཡག་ཡོད་ད་ཡོད་ར། པདྨ་བྲིས། དེ་ནས་མཐའ་དུ་མི་རེ་ཁ་ཁྱེར་ནང་ལོགས་ལ་ཡང་རྒྱུ་པདྨ་བྲི་དགོས་རེད་ཟེར་ལ་སོང་། མཐའ་དབུས་དང་ཁ་ཁྱེར་གཉིས་ལ་པདྨས་མཚན་པའོ་ཡིན་གསུངས་སོ། ད་འདི་ཚོ་མ་སེལ་དགོས་ར། འདི་ཚོ་དཔེ་ཆ་ཡོད་མ་ར། འདི་ཚོ་མ་སེལ་དགོས་རེད། ད་ཁ་ཁྱེར་ལ་ཡི་པདྨ་སོ་སོ་གི་ཞིབ་ཚགས་ལོས་རྒྱས་ལོས་དེ་ཚོ་སོ་སོ་ལྟ་རྒྱུ་རེད། ང་ཡག་པོ་བྲི་ཤེས་ཀྱི་མེད། ད་དེ་ནས་ཅིག་བྲིས་བཞག་གི་ཡིན། འདི་འདྲ་བ་ཅིག་བྲིས་ཡོད་རེད། འདི་འདྲ་བ་ཅིག་བྲིས། ད་འདི་འདྲ་འདྲ་བོ་ཅིག་བྲིས། ཏན་ཏན་འདི་འདྲའི་འདྲ་བོ་ཅིག་བཀོད་བཞག་ན། འདི་ འདྲ་འདྲ་བོ་ཅིག་བཀོད་བཞག་ན་འགྲིག་པ་རེད་ད། ཐུགས་རྗེ་ཆེ། ད་འདི་ག་ལ་འདབ་མ་ལོ་མ་ཟེར་བ་ར། དེ་འདྲ་འདྲ་བོ་བྲིས་བཞག་ན་ཕལ་ཆེར་འགྲིག་འགྲོ་གི་རེད། དེ་ཡང་སོ་སོ་སྙིང་རྗེ་པོ་འདྲ་བོ་དེ་ནས་བྲིས་ཐུབ་ན་བྲིས་ན་ཡག་པོ་འདུག་ད་འདི་འདྲ་འདྲ་བོ་ཅིག་བྲིས་ན། འདི་ཚོ་སང་ཡ། དེ་འདྲ་འདྲ་བོ་རེ་བཟོ་ན་ཡག་པོ་འདུག་འོ་དེ་འདྲ་འདྲ་བོ་རེ་བཞག་ས། ད་རྒྱས་པའི་དབང་གི་ད་རྒྱ་ཚ་དེ་འདི་ནང་ལོགས་དེ་ཚོ་མ་གོ་མ་རེད། དེ་ཚོ་ཐོག་སི་ནི་མ་བསད་བཞག་ན་འགྲིག་ར། དེ་ནས་ཡིན་ཕྱིན། དེ་ནས་འདྲ་བོ་སོང་ན། ད་ཐིག་ཆ་ཚང་རྒྱག་ཚར་ར། ཐིག་རྒྱག་ཚར་དེ་ལ་མ་ང་ཚོ་འདི་སུ་ཡ་མེད་འཇུ་ཉོ་གི་ཡོད་ར། དེ་གི་ཡོང་རྒྱུ། ད་སོ་སོ་ད་ཅིག་རྒྱག་འདི་ནས་བྱས་ན་ཐིག་ག་འདྲ་སེ་རྒྱག་ན་ཡང་ཞུ་གི་རྒྱག་ཚར་དེ་ན། ཐིག་གཅིག་རྒྱག་ནས་དེ་ནས་གཅིག་དེ་མ་བཟོས་བཞག་ན་གཙང་མ་ཡག་པོ་བསྡད་ཀྱི་འདུག་དེ་ལྟ་བ་ནང་བཞིན་འདི་ལ་ཡང་གོ་གོ་ར། ད་ཐིག་གང་ག་སོ་སོ་སྐྱ་ཐིག་ཟེར་ར། སྐྱ་ཐིག་གང་ན་ད་གི་སྐྱ་ཐིག་རྒྱག་ཚར་རྒྱུ་དེ་གང་ན། ཞ་སྨྱུག་གི་བྲིས་ཚར་རྒྱུ་དེ་གང་ན། དེ་ནས་བཞག་དགོས་ཡ་གི་ཐིག་ཅིག་ར། བཞག་དགོས་ཡ་རིགས་ཀྱི་ཐིག་དེ་ཐོག་ཅིག་འདི། ད་དེ་ཡོང་གི་མི་འདུག་འདི་ནས་བཤད་ཚར་སོང་། དཔེ་ཆ་བཞག་ན་འདི་ནས་སོ་ཁ་ས་ཡོང་གི་དེ། འདི་ནས་ཡང་དཀྱིལ་མ་ནས་ཡང་སོ་དྲུག་ཡིན་པ། གཅིག་གཉིས་གསུམ་བཞི་ལྔ་དྲུག་ཅིག་དེ་འདི་ཡོང་གི་འདུག་གཅིག་གཉིས་འདི། གཅིག་གཉིས་འདི་རེད་ན། ད་སོ་དྲུག་ནི་ཕྱེ་ནས། ད་ཕྱི་ད་ང་ཚོ་ཐིག་རྒྱབ་ཚར་རེད་ར། ཐིག་རྒྱབ་ཚར་རེད། ད་ཕྱི་ད་འདི་ནས་འདྲ་བོ་བྱས་ནས་ཡོང་རྒྱུ་གཙང་མ་ཡོང་ཡག་གི་ཆེད་དུ་བཞག་དགོས་ཡ་རེད་དེ། ཐིག་སུ་ཡ་མེད་འཇོག་གི་སྨྱུ་གུ་ཐིག་གཅིག་བྲིས། ད་ནི་གཅིག་བྲིས། ད་32བྱས་པ་དེ་ད་ལྟ་གི་བཀོད་ཡ་དེ་གང་ནས་ཡོང་རྒྱུ་བཀོད་བསྡད་དགོས་ཡོད་ར། ཅག་ཏོག་ཙམ་ཝེ་དེ་ཏོག་ཙམ་དེ་འགྲོ། ད་འདི་གང་ནས་ཡོང་རྒྱུ། ཏོག་ཙམ་ད་ང་པད་མ་དེ་པད་མའི་འདབ་མ་དེ་གཅིག་བཀོད་དགོས་ཟེར། པད་མའི་འདབ་མ་དེ། ད་འདི་ནི་འདྲ་བོ་བྱས་ཏེ། དེ་གང་ག་གཅིག་པ་རེད། ཞི་བ་དང་རྒྱས་པ་དང་དབང་དང་གང་ག་ན། དུམ་བུ་ཞ་སྨྱུག་གི་ནང་སུ་ཡ་ཡོང་རྒྱུ་སྨྱུ་གུ་གི་གཅིག་རྒྱབ་ཚར་དེ་ན། དེའི་རྗེས་ན་སུ་ཡ་མེད་རྒྱུ་དེ་གི་གཅིག་དེ་གང་ན་བཞག་དགོས་ཡ་གི་ཐིག་རིས་གཅིག་ར། སུ་དགོས་ཡ་མེད་རྒྱུ་གི་ཐིག་རིས་དེ་གང་ན་ཡོང་རྒྱུ་གཅིག་དེ་ཚོ་གཅིག་རྒྱབ། ད་སུ་ཀྱང་ད་འདི་ན་ཡིན་ཐང་ར། ད་ངས། ད་ངས་ཅིག་རྒྱབ་ཚར་དེ་རྒྱབ་བསྡད་པ་ཡོད་ར། དེ་ག་ར་དེ་ག་ན་དེ་ཡ་དེ་ར། ད་སུ་ཅན་ཅན། དེ་ནས་ཅི་ནས་ཀྱང་། ད་སུ་ཅན། ད་འདི་པད་མ་དེ། ད་འདི་ནས་འགྲོ་བྱེད་ཚར། ད་འདི་ནས་བྱས་ནས་ཚང་མ་འདུག་སེ་བྱས་ན་མ། དེ་ཚ་ཚ་སུ་འདུག་སེ་བྱས་བཞག་ན། འོ་འདུག་སེ་བྱས། ད་དེ་ནང་བཞིན་གྱི་འདི་རི་མོ་དེ་ཚོ་ཡང་འདི་སྨྱུ་གུ་འདི་ནས་བྲིས། དེ་ནང་ཡང་འདི་ཡང་བྲིས། ནི་མ་རི་མོ་དེ་ཚོ་ཚང་མ་ཚང་ནང་སེ་བྱས་ན་ནི་ཁོ་རང་བཞག་དགོས་ཡ་དེ་གཙང་མ་ཡག་པོ་ལྷག་གི་འདུག་ད་འདི་ཟླ་ཤས་རྡོ་རྗེ་དེ་ལྷག་དེ་དང་། ནི་ཟླ་ཤས་རྡོ་རྗེ་གཅིག་པ་གཅིག་ཆ་འགྲོ་དགོས་རེད་ད། ད་འདི་ང་ཡག་པོ་བྲིས་ཤེས་མེད། དེ་འདྲ་འདྲ་བོ་ཅིག་བྲིས་ཡོད་ར། ད་ཟླ་ཤས་རྡོ་རྗེ་གཅིག་པ་ར། ད་གང་ལྟར་འདུག་སེ་བྱས་ནས་འདི། ད་ཞེས་པ་ཅིག་ན་རྡོ་རྗེ་གི་མཚན་དེ་ཡ་ཅིག་འགྲོ་གི་ར། འོ་འདུག་སེ་རེད་ད། འདུག་སེ། ད་དེ་འདྲ་འདྲ་བོ་ཅིག་རེད་ཤག་ད། ད་འདི་འདུག་ཨ་ནི་སྤྱོད་འགོ་གོང་དུ་བྱ་ཡི་གཞི་ལ་མཚུངས་ལྡན་རྟགས། མཚུངས་ལྡན་རྟགས་ནི་ཨ་ནི་དབྱིག་རྩེ། དབྱིག་རྩེ། དེ་ནས་དབྱིག་རྩེ། དེ་ནས་མཚུངས་ལྡན་རྟགས་ལ་དབྱིག་རྩེ། ད་ང་ཚོ་འདི་བརྒྱད་པ་ད་ལྟ་དེ་དབང་ཡིན་དེ་ལ། 24། ཁྲུ་གང་གི་མཚམས་ལ་གཅིག་རྒྱག་དེ་ག་ལ་38། 38་ཡོང་རྒྱུ་34་ཅིག་ཡོང་གི་ར། ད་38་ཆད་པ། 24་ཆད་པ་ཁྲུ་གང་གི་རྒྱབ་ཚད་དེ་ལ་ཕར་ཕྱོགས་ངོས་ལ་རྒྱག་གཡོན་དུ་གཡོན་དུ་བྱ་རྒྱུ་ལས། དེ་ནས་མཚུངས་ལྡན་གཉིས་པ་ཞིག་བཏབ། དེ་ནས་མཐའ་ནས་མཐའ་མ་ཚད་ཀྱི་མཐའ་ནས་དབུས་ལ་ཚད་ནས་གཡོན་དུ་གཡོན་དུ་བྱ་རྒྱུ་བྱས། དེ་ག་རང་འདིའི་ཕྱོགས་ལ་བྱས། འདིའི་ཕྱོགས་ལ་བྱས། དེ་བྱས་ནས་དེ་ནས་ཚུར་ཟུར་ལྟའི་ཕྱི་དེ་རྒྱབ། ད་རྒྱབ་ཚད་དེ་མཚུངས་ལྡན་ཟེར་དེ་ཆགས་ས་རག་ཚར་ར། ད་རག་ཚར་དེ་ད་ད་གིན་འདི་གི་ཨ་ནི་ཡང་ཁོ་རང་གིས་དེར་ལྟ་བྱ་ན་འགྲིག་ར། ཁྲུ་གང་ལ་ཡི་38་ནི་དབུས་ཚད་ཟེར་དེ་ཁྲུ་གང་ནས་དབུས་ལ་ཚད་ནས་ཟུར་ལྟའི་དེ་དེ་བྱ་གཅིག་ཅེས་བཤད་དེ་ཤུགས་ངོ་གཅིག་མ་གཏོགས་དགོས་མ་རེད། ད་ནང་བཞིན་གྱི་དེ་34་གང་ལ་བྱ་ནས་གཅིག་ཡོང་རྒྱུ་38་ཆད་པ་དེ་གང་ལ་བྱ་ནས་གཡོན་དུ་གཡོན་དུ་བྱ་རྒྱུ་བྱས་ནས་བྱ་རྒྱུ་ལ་ཡི་38་ནི་དབུས་ནས་ཤར་ཕྱོགས་ཟུར་གཉིས་ལ་བྱ་རྒྱུ་ཞིག་ལ་ཐིག་གསུམ་བཏབ། ད་ཐིག་གསུམ་བཏབ་པར་ཐིག་གཅིག་གཉིས་གསུམ་དེ་བཏབ། ཐིག་གསུམ་བཏབ། ཨ་ནི་དབུས་ནས་6་32་ནི་ཐིག་གི་ཚུལ་ནི་ཕྱོགས་སུ་བསྐོར་ཟེར་དེ་ལ་ད་ཐིག་གསུམ་བཏབ་ཚར་དེ་ད་དེ་ནས་ཡར་ནང་ལོགས་ཐིག་གསུམ་བཏབ་ས་དེའི་ངོ་ཕྱོགས་ལ་ཡར་བརྩི་བྱས་ནས་དེ་ནས་ཡར་དེ་ནས་མར་བརྩི་ཡོང་བ་ཐིག་གསུམ་བཏབ་ས་དེ་ནང་ལོགས་ཡར་བརྩི་ནས་དཀྱིལ་མ་ནས་ཡར་6་དེ་གང་ལ་ཡོང་རྒྱུ་32་གཉིས་བྱས་ནས་རྟགས་གསུམ་རྒྱག་ནས་6་གང་ནས་དེ་ཐིག་གི་དེ་སོང་། ཨ་ནི་ད་གིན་འདི་ནང་མ་ཅིག་ཡོད་ར། ཐིག་གསུམ་བཏབ་ས་གི་ཟུར་དུ་དེ་ཟིན་བྱས་ནས་སྐོར་ར་ཅིག་རྒྱག་ཡང་རྒྱུ་དེ་ག་ནས་32་ཆད་པ་དེ་ག་ལས་ཡ་བྱས་ནས་འདི་ནས་ཡོང་རྒྱུ་དེ་ཐིག་གསུམ་ནང་ནས་ཐིག་གཉིས་པ་དེ་ག་ནས་རྒྱག་སྐོར་ར་ཅིག་རྒྱག་ཡང་རྒྱུ་ཐིག་འདི་ནས་32་ཕྱི་མ་དེ་ནས་བཟོས་ནས་ཡང་འདི་ག་ནས་སྐོར་ར་ཅིག་རྒྱག་ནས་འདི་སྐོར་ར་གསུམ་ཕྱོགས་སུ་བསྐོར། འོ་དོ་བྱས་ནས་འདི་བཟོ་ལྟ་དེ་ནས་གི་དང་ཐིག་གི་བཟོས་ནས་ཕྱོགས་སུ་བསྐོར། ཨ་ནི་སྟེགས་བུ་བརྒྱད་དུ་མཚུངས་པ་དང་འགྲོན་པ་ཡིན་ངེས་ཞུ་ས་ཞིག་ད་སྟེགས་བུ་འདི་གྲུ་བཞི་དེ་སྟེགས་བུ་ཟེར་དགོས་ར། དེ་ཕྱི་ད་ཨ་ནི་བརྒྱད་པ་དང་མཚུངས་པ་ཡིན་གཅིག་པ་ཡིན་ཟེར་ར། ཡིན་ན་ཡང་འགྲོན་པ་ཡིན་ངེས་ཞུ་བྱེད་དགོས་རེད་ཟེར་ལབ་དོ། ད་འགྲོན་པ་ཡིན་ངེས་ཞུ་བྱེད་དགོས་ཟེར་དུས་ནི་ད་འདི་འདྲའི་འདྲ་བོ་ཅིག་རྒྱབ་པ་ཡིན་ན་འགྲོན་པ་ཡིན་ངེས་ཞུ་བྱེད་ཡ་ཟེར་ཡ་དེ་འདྲ་བཤད་ག་འདྲ་རྒྱག་ཧ་གོ་མ་སོང་། ད་ཅིག་བྱས་ན་འདི་ནས་འདི་འཐེན། དེ་ནས་འདི་ནས་ཕར་དཔེ་དེ་ཕར་འཐེན་མ་དགོས་པ་བྱས་ནས། འོག་ནས་འཐེན་ནས་ངེས་ཞུ་བྱེད་ཤུགས་ལ་ཡིན་ན་གང་ཡང་ཧ་གོ་མ་སོང་། ཡང་མིན་ན་འདི་ནས་ཡང་34་ཅིག་བཏང་། དེ་ནས་འདི་ནས་གཡས་དུ་གཡོན་དུ་བྱ་རྒྱུ་བྱས་པ་ཡིན་ན་ད་འགྲོན་པ་གཡས་ནས་ངེས་ཞུ་བྱས་ནས་གཡས་དུ་གཡོན་དུ་བྱ་རྒྱུ་བྱས་ནས་གྲུ་བཞི་ཏག་ཏག་སླེབས་ཀྱི་ར། དེ་ནས་སོང་ན་འདི་ནང་ལོགས་ལ་ཤོར་འགྲོ་གི་ད། གཅིག་ལ་དེ་བྱས་དེ་ནས་འགྲོན་པ་གཡས་ངེས་ཞུ་བྱས་ཟེར་ཡ་དེ་གི་གོ་བ་དེ་ཏག་ཏག་སླེབས་ཀྱི་ད། ད་དེ་མེད་ཚེ་འདི་ལ་དེ་ནས་ད་གང་ལྟར་འདི་འདྲའི་འདྲ་བོ་ཅིག་རྒྱབ་པ་ཡིན་ན་ད་འདི་ནས་34་ཅིག་ཡོད་ར། 34་གང་ལ་ཐུག་བྱས་ནས་གཡས་དུ་གཡོན་དུ་བྱ་རྒྱུ་ལས། བྱ་རྒྱུ་ལས་ནས་ད་གྲུ་བཞི་ཅིག་བཏབ་པ་ཡིན་ན། སྟེགས་བུ་དེ་རེད་འགྲོ་གི་རེད། སྟེགས་བུ་བརྒྱད་པ་དང་མཚུངས་པ་ལ་བརྟེན་པའི་ཟེར་ཡ་དེ་རེད། ཨ་ནི་སྟེགས་བུ་བརྒྱད་དུ་མཚུངས་པ་ལ་འགྲོན་པ་གཡས་ངེས་ཞུ་བྱ་ཟེར། ད་འགྲོན་པ་གཡས་ངེས་ཞུ་བྱ་ཟེར་དེ་ཡ་དེ། འདི་ནས་ཡར་བྱས་པ་ཡིན་ན་མགྲོན་པ་ཡིན་ངེས་སུ་བྱ་ཟེར་ཡ་དེ་གོ་གཞིར་ཏོག་ཙམ་ལས་ཁེལ་སོང་ར་ཞིག་དང་། ད་ཡིན་ན་ང་ཚོ་ཐབས་རྒྱག་ཏོ་རྨོངས་འཆར་ཏོག་ཙམ་བྱས་ནས་རྒྱག་གི་འདུག་དེ་རེད་ད། མགྲོན་པ་ཡིན། ནི་པདྨའི་གི་ཐབ་ཀྱི་དབྱིབས་དེ་ལ་པདྨ་བྲི་ཤོག་ཟེར་ད་འདི། དེ་ནི་ཐབ་དབྱིབས་པདྨ་བྲི་བ་ནི་ད་འདི་པདྨ་རང་ཞིག་དང་པདྨ་འདབ་མ་བརྒྱད་ར་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ར། འདབ་མ་བརྒྱད་འདི་ལྟེ་བ་ཆགས་གོ་ར། ད་པདྨའི་གི་ལྟེ་བ་དེ་ལ་ཨ་ནི་38་རེད། ད་འདི་ནས་འདི་བར་དུ་38་རེད། འདི་ནས་འདི་བར་དུ་36་རེད། དབུས་མ་ནས་ཡང་འདི་བར་38། མཐའ་ནས་མཐའ་36་རེད། ད་པདྨའི་གི་འདབ་མ་འདི་བར་དུ་36་ཆགས་ར། དེ་ད་སྟེང་དང་སྙོམས་པ་ཟེར་ཏེ་དེ་ཆགས་གོ་ར། སྟེང་དང་སྙོམས་པ་ཡིན་36་སྟེང་དང་སྙོམས་པའོ་ཟེར། ད་ཐབ་དབྱིབས་གོ་གོ་ཅིག་ར། དེ་པདྨའི་ལྟེ་བ། པདྨ་འདབ་བརྒྱད་ཀྱི་ལྟེ་བ་དེ་ལ་མེ་ཏོག་པདྨ་ཅིག་བྲི་དགོས་རེད་ཟེར། དེ་ནས་ཐབ་དབྱིབས་ཁ་ཁྱེར་པདྨའི་ཚད་པ་ཟེར། ཐབ་དབྱིབས་དེ་གཅིག་བྱས། ཨ་ནི་ཁ་ཁྱེར་ཟེར་དེ་འདི་བྱ་དགོས་ར། ཐབ་དང་མེ་རེ་ཁ་ཁྱེར་ཟེར་དེ་འདི་ལ་ཁ་ཁྱེར་ཟེར་དགོས་ར། འདི་ཡོད་རྒྱུ་དེ་ལ་ཁ་ཁྱེར་ཟེར་དགོས་ར། དེ་གཉིས་ཀ་ལ་པདྨ་བྲི་དགོས་རེད་ལ། ད་ཐབ་དབྱིབས་པདྨ་ཁ་ཁྱེར་ལ་པདྨ་བྲི་དགོས་རེད། ད་པདྨ་འདི་ནས་རེད་སོ། གཞན་ནི་སྤྱི་དང་མཚུངས་པའོ་ཟེར་དེ་ད་གཞན་དེ་འདི་རེད་ད། ཨ་ནི་སྟེགས་བུ་གི་ཟུར་བཞི་དེ་ལ་ཟླ་ཤེལ་རྡོ་རྗེ་ཚད་པ་དེ་ཚང་མ་འདྲ་བ་གཅིག་པ་ཡིན་ཟེར། འོ་ཏོག་ཙམ་རེད་ཤག་ད་འདི། འདི་འདྲ་འདྲ་བོ་རེད་འདུག་ད་རྒྱབ་ཚ་དེ་ལ་དཔེ་ལྟ་ས་འདྲ་བོ་དེ། འདི་འདྲ་འདྲ་བོ་ལེགས་འདུག་འོ་དེ་རེད་ཤག་དེ། འདི་ནི་འདྲ་པོ་ཡོང་གི་འདུག་འདི། དངོས་གཞི་མ་གི་རྒྱ་ཡོད་འདི་ལ་འདི་ནི་འདྲ་པོ་ཡོང་གི་འདུག་དངོས་གཞི་རྒྱ་ཡོད་འདི་ལ་འདི་རེད་ད། ད་དེ་བཞིན་དུ་དབང་ཡིན་དུས་ལ་དབང་གི་གཞི་དེ་ལ་གཞི་དམར་པོ་བྱས་ནས་དམར་པོ་བླུགས། ཨ་ནི་རི་མོ་བྲིས་དེ་ཡང་དེ་ལ་དམར་པོ་བླུགས་དགོས་ར། ད་འདི་ནི་འདྲ་པོ་ར་ངེས་ཤིག་རྒྱག་ཡིན་དེ་ལ། འོ་དོ་ཟེར་རེད། དེ་ནི་འདི་འདི་ཟུར་ཐིག་དང་ཚོགས་ཐིག་དང་དེ་ཚོ་མཐོང་གི་མི་འདུག་ད་ཐིག་ཆ་ཚང་རྒྱག་ཚར་དེ་ནི་མེད་པ་བཟོ་གི་རེད། ཁོ་རང་འདི་འདི་ཚོ་ལྷག་དེ་ར་མ་གཏོགས་གཞན་དག་ཚང་མ་མེད་འགྲོ་ས་རེད། ད་རྒྱབ་ས་གི་རྗེས་འདྲ་པོ་དེ་ཏོག་ཙམ་མཐོང་གི་འདུག་དེ་དེ་ཚོ་ཚང་མ་རྒྱབ་ཚར་དེ་མེད་པ་བཟོ་གི་རེད། དེ་འདི་ནས་ཟུར་ཐིག་དེ་ཚོ་རྒྱབ་ཚར་ཏོག་ཙམ་མཐོང་གི་འདུག་དེ་ཚོ་པུ་ར་མ་མེད་པ་བཟོ་གི་རེད། འོ་དེ་འདྲ་འདྲ་པོ་རེད་ཤག